ཁོང་གི་དམ་བཅའ་གཅིག་ལ་འདི་རིགས་ཅིག་བཞག་རེད། གཅིག་པ་ཡིན་ལ། ཁྱོད་ན་ཉམས་སུ་རང་རིག་མ་ཡིན་པའི་ཁྱོད་ཉམས་སུ་རང་རིག་དང་རྫས་གཅིག་མ་ཡིན་པའི་རྟོག་པ་ རྟོག་པ་ཤར་རེད། དེ་ཤར་ཡོང་དུས་ག་ལ་རེད། དེ་ཤར་རེད་ད་མ་དེ་ཤར་རེད། དེ་ལ་ངས་བརྟག་དཔྱད་མ་རེད། མཁན་པོ་ཨ་ཕོ་ག་ག་ག་ལ་གོ་ཡོད་རེད། གཅིག་པ་ཡིན་ལ། ཁྱོད་ཉམས་གཅིག་པ་ཡིན་ན་ཁྱོད་ཉམས་སུ་མྱོང་རང་རིག་དང་རྫས་གཅིག་ཡིན། ཡིན་ན་ཡང་རང་རིག་དང་རྫས་གཅིག་མ་ཡིན་ལ། དེ་ཞིབ་ཆ་འདི་རེད། ད་ཉན་ཉན་ཉན། མར་ཁོང་གི་དམ་བཅའ་ཉན། མར་དང་པོ་ཨ་བ་ག་གི་དམ་བཅའ་ཉན། དེ་ཞིབ་ཆ་འདི་རེད། ཨོ་ཞིབ་ཆ་འདི་ཡོད་རེད་ད། གཅིག་པ་ཡིན་ན་ཁྱོད་ཉམས་སུ་མྱོང་རང་རིག་དང་རྫས་གཅིག་ཡིན། ཁོ་གཉིས་དམ་བཅའ་དེ་ཁྱད་པར་ཡོད་རེད། ཁོ་ཡིན་ན་ཁྱད་པར་ཡོད་མ་རེད། ཁྱད་པར་མ་བྱུང་ཁོ་རྟོག་པ་བཞག་རེད་རོ། ཁོ་ལ་ཁྱད་པར་ཡོད་རེད། དེ་ལ་ངས་བྱ་བ་ཚང་མ་ཁྱེད་ལས་རོགས། ཁོ་ལ་ཁྱད་པར་ཡོད་རེད། ཁོ་ལ་ཁྱད་པར་ཡོད་རེད་ད། གཅིག་པ་ཡིན་ན། རང་ཉམས་སུ་མྱོང་རང་རིག་དང་རྫས་གཅིག་ཡིན། རང་རིག་དང་རྫས་གཅིག་མ་ཡིན། ད་དང་། ཨོ་ཡ་གང་ལྟར་ཡང་ད་ཨ་བ་ག་གི་ལུགས་ལ་འདིར་གསལ་བོ་བཟོ་ན། གཅིག་པ་ཡིན་ན། རང་རིག་དང་རྫས་གཅིག་ཡིན་པས་མ་ཁྱབ་པའི་ཕྱིར། རེད་བ། གཅིག་པ་ཡིན་ན། གཅིག་པ་ཡིན་ན་རང་རིག་དང་རྫས་གཅིག་ཡིན་པས་མ་ཁྱབ་པའི་ཕྱིར། བྱས་ཙང་། རང་རིག་གིས། རང་རིག་གིས་ཉམས་སུ་མྱོང་བའི་གཞལ་བྱ་ཡིན་ན་རང་རིག་དང་རྫས་གཅིག་ཡིན་དགོས་པའི་ཕྱིར། རང་རིག་གིས་ཉམས་སུ་མྱོང་བའི་གཞལ་བྱ་ཡིན་ན་རང་རིག་དང་རྫས་གཅིག་ཡིན་དགོས་པའི་ཕྱིར། རང་རིག་གི་གཞལ་བྱ་ཡིན་ན། རྟགས་མ་རེད། རང་རིག་ཆོས་ཅན། མྱོང་བྱེད་དུ་མ་རིག་དེ་ཆོས་ཅན། རང་རིག་དོན་གཞན་དུ་དབྱེར། ཡོད་ཤེས་པ་དེ་ཤེས་པ་དེ་དེ། ཤེས་པ་ཉམས་མྱོང་གི་རང་རིག་ཨོ་ཤེས་པ་དེ་ངོ་ལ་ཡང་ངོ་ལ་ཡང་རྫས་གཅིག་ཆགས་ཀྱི་ཡོད་ར། ངོ་ལ་ཆགས་ཀྱི་ཁྱད་པར་ཡོད་ར་ལྟོས་ཤིག་རང་རིག་ཆོས་ཅན། ཁྱོད་ཀྱི་གཞལ་བྱ་ཡིན་ཞིང་ཁྱོད་དང་རྫས་ཐ་དད་པ་ཡིན་པ་ཅིག་ཡོད་པར་ཐལ། ཡ། རང་རིག་ཆོས་ཅན། རང་རིག་ཆོས་ཅན། ཁ་ཟེར་དེ་གི་ཤེས་པ་དེ་ལ་རང་རིག་མ་ཡིན་པར་ཐལ། ཁ་ཟེར་དེ་ཤེས་པ་དེ་ལ་རང་རིག་མ་ཡིན་པར་ཐལ། རང་རིག་ཆོས་ཅན། རང་རིག་ཆོས་ཅན། ཁ་ཟེར་དེ་གི་ཤེས་པ་དེ་མི་རྟག་པར་ཐལ། ཁ་ཆེ་དེ་གི་ཤེས་པ་ཁྱོད་ཀྱི་གཞལ་བྱ་མ་ཡིན་པའི་ཕྱིར། དེ་ཁྱོད་གཞལ་བྱ་མ་ཡིན་པའི་ཕྱིར། རྟགས་མ་གྲུབ། འོ་ན་ཁྱོད་གཞལ་བྱ་རེད་ད། མི་རྟག་པར་ཐལ། ཁྱོད་ལ་རྫས་གཅིག་མ་ཡིན་ལ་གཞལ་བྱ་ཡིན་ལ། ཁ་ཟེར་དེ་གི་ཤེས་པ་དེ་ཆོས་ཅན། རང་རིག་གཞལ་བྱ་ཡིན་པའི་ཕྱིར། ཡིན་ཟེར། ཡིན་སོང་ན། ཡིན་སོང་ན་རང་རིག་ཆོས་ཅན། ཨ་ནི་ཁྱོད་དང་རྫས་ཐ་དད་པའི་ཆོས་ཀྱི་ཡུལ་ཡོད་ཐལ། ཡོད་ལ་བར་མཁན་པོ་ད། མཁན་པོ་ཡོད་ལ་བར་ད། ཁྱོད་རང་རིག་ཆོས་ཅན། ཁྱོད་དང་རྫས་ཐ་དད་པའི་གཞལ་བྱ་ཡོད་ཐལ། ཡོད་ཟེར། དེ་སོང་ན་ཁྱོད་ས་མེད་ཐལ་ནི། ཨ་ནི་རང་རིག་ལ་ཡོད་མེད་ཅེས་པའི་དོན་དེ་ཨ་ནི་རང་རིག་ལ་རྫས་གཞན་མེད་ཀྱི་དོན་མེད་ཅེས་པའི་དོན་དུ་འགྲེལ་ཕྱིར། རང་རིག་ལ་ཡོད་མེད་ཟེར་ཏེ། མ་ཡིན་ཟེར་དེ་ངོ་ལ་ཁོ་ག་རེ་རེད། མཁན་པོ་དེ་མ་ཡིན་ལ་བར་ད། དོན་མེད་ཟེར་ཡ་ད་དེ་ལ་འདྲ་དགོས་པའི་ཟེར་སོང་ན་རྟགས་མ་ཟེར། རང་འགྲེལ་ནང་ནས་དེ་ལ་འདྲ་བ་ཡོད་མེད་ཟེར་ཚིག་ཅིག་ཡོད་པ་དེ་གི་དོན་དག་ཤེས་རྒྱུ་མེད་པའི་ཕྱིར། རང་གི་ངོ་ལ་སོང་ན་རང་གི་ངོ་ལ་སོང་ན་རང་གི་ངོ་ལ་སོང་ན་རང་གི་ངོ་དང་རང་གི་ངོ་ལ་རང་རིག་མངོན་སུམ་དང་རྫས་ཐ་དད་མེད་ཀྱི་དོན་དག་ཡིན་མ་གཏོགས། ཁ་ཟེར་དེ་ག་རེ་རང་རིག་མངོན་སུམ་གྱི་གཞལ་བྱ་རྫས་ཐ་དད་མེད་ཀྱི་དོན་དག་ངོ་ལ་བྱ་ཡ་ཅིག་མ་རེད། རྫས་གཅིག་ཡིན་པས་ཁྱབ་པར་ཐལ། ཤེས་པ་རང་གི་ངོ་བོ་ལ་རང་རིག་ཡིན་པ་ལས་ལོགས་སུ་གྱུར་པ་ཡང་རང་རིག་གི་རྩ་བ་ནས་མེད་ཕྱིར། མ་ཁྱབ། འོ་ཡ་ད་རང་རིག་དང་རྫས་གཅིག་མ་རེད་ཞེས་པའི་གི་རང་རིག་མེད་བཞིན་དུ་ད་དུང་རང་རིག་དང་རྫས་གཅིག་མིན་ཟེར་བའི་དམ་བཅའ་ཞིག་པ་ཐལ། མི་ཡིན་པར་ཐལ། རང་གི་ངོ་བོ་ལ་རང་རིག་པ་ཡིན་ན་ཁྱབ་པ་གང་ཞིག་ད་དུང་རང་རིག་དང་རྫས་གཅིག་མིན་ཟེར་རང་རིག་རྩ་ནས་མེད་ཕྱིར། རང་རིག་མེད་པ་གང་ཡོད། མེད་མེད་ལྟ་སྐོར་ལྟ་སྐོར། རང་རིག་དང་རྫས་གཅིག་མིན་ཟེར་བའི་སྐབས་རང་རིག་ལྟ་སྐོར་ཁྱེད་མོ་ལྟ་སྐོར་དེ། དཔེ་མི་སྲིད་པའི་ཉེན་ཁ་ཚ་པོ་ཡོད་ད་འདི་ལྟ་སྐོར་ལྟ་སྐོར། སྐུ་ངོ་ཆེན་པོ་རང་གི་བྱེ་བྲག་ཡིན་ད་ལྟ་སྐོར། ད་སྐམ་པོ་མ་ཆགས་པོ་ལྟ་སྐོར། ལྟ་སྐོར་ལྟ་སྐོར། ཤེས་པ་ཐམས་ཅད་ཆོས་ཅན། ཡ་རང་རིག་དང་རྫས་གཅིག་ཡིན་པས་ཁྱབ་པར་ཐལ། ཁྱོད་ཀྱི་རང་གི་ངོ་བོ་ལ་རང་རིག་ཡིན་པའི་ཕྱིར། ད་མ་ཁྱབ་ཡ་རེད་དེ། ད་ཁྱབ་པར་ཐལ། ད་ཐལ་འགྱུར་ཐ་མ་དེ་རེད། ད་ཐལ་འགྱུར་ཐ་མ་དེ་རེད་དེ། དེ་ཡིན་ན་དེ་ཁྱབ་པར་ཐལ། ཤེས་པ་ཐམས་ཅད་རང་གི་ངོ་བོ་ལ་རང་རིག་ཡིན་པ་དེ་ལས་ལོགས་སུ་གྱུར་པའི་ཤེས་པ་ཐམས་ཅད་རང་རིག་དང་རྫས་གཅིག་མ་རེད་ཟེར་བའི་རང་རིག་གི་རྩ་ནས་མེད་པའི་ཕྱིར། ཚ་རིང་ཤོག་ང་ལ། ངས་པར་ཡང་ཉན་ག་འདོད་ད་སྐར་མ་གཅིག་ག་ཤོག་ཤེས་པ་ཐམས་ཅད་ཡང་བསྐྱར་ཡིན་ད་ར་ངས་འདི་ག་འདོད་མི་འདོད། ཤེས་པ་ཐམས་ཅད་ཨ་ནི་རང་གི་ངོ་བོ་ལ་ཨ་ནི་རྫས་གཅིག་རེད་གསུངས་ཨེ་རེད། རང་གི་ངོ་བོ་ལ་རང་རིག་རེད། རང་གི་ཤེས་པ་ཐམས་ཅད་ངོ་བོ་ལ་རང་རིག་སོ་སོ་ལ་རྫས་གཅིག་རེད། ཤེས་པ་ཐམས་ཅད་རང་རིག་དང་རྫས་གཅིག་མ་ཡིན་ཨ་ཡེ་ཅེ་རོ། ཤེས་པ་དེ་ཨ་ནི་ཤེས་པ་དེ་རང་རིག་དང་རྫས་གཅིག་མ་ཡིན། རེད་བ། ཤེས་པ་ཐམས་ཅད་ཆོས་ཅན། རང་གི་ངོ་བོ་ལ་རང་རིག་དང་རྫས་གཅིག་ཡིན་ཏེ། ཤེས་པ་ཐམས་ཅད་ཆོས་ཅན། རང་གི་ངོ་བོ་ལ་རང་རིག་དང་རྫས་གཅིག་ཡིན་ཏེ། རྫས་སུ་གྲུབ་པ་གང་ཞིག་རྫས་དང་ལྡན་ཏེ་ཟེར་ར། ཁྱད་པར་ཡོད་མ་རེད། རང་གི་ངོ་བོ་མྱོང་བ་གསལ་རིག་གི་ཆ་ཡི་ལོགས་སུ་གྱུར་པ་གི་མེད་པས། ག་རེ་ཟ། རང་གི་ངོ་བོ་མྱོང་བ་གསལ་རིག་གི་ཆ་ཡི་ལོགས་སུ་གྱུར་པ་གི་མེད་པས། རང་གི་ངོ་བོ་ལ། རང་གི་ངོ་བོ་ལ་ཤེས་པ་ཐམས་ཅད་རང་གི་ངོ་བོ་ལ་མྱོང་བ་གསལ་རིག་གི་ཆ་ཡི་ལོགས་སུ་གྱུར་པ་མེད་པས། འོ། ད་དེ་བྱེད་དུས་ག་ལ་ཟེར་བ་རེད་ད། ཤེས་པ་ཐམས་ཅད་རང་གི་ངོ་བོ་ལ་ཨ་ནི་ག་ཟེར་ད་གསལ་རིག་གི་ཆ་ལས་ལོགས་སུ་གྱུར་པ་མེད་པ་ཡིན་ན། ཤེས་པ་ཐམས་ཅད་རང་གི་ངོ་བོ་ལ་ཨ་ནི་རང་རིག་དང་རྫས་གཅིག་ཡིན་པས་ཁྱབ། ཁྱབ་རོ། ཁྱབ་སོང་ཡིན་པ་ཡིན་ན་ཟེར་བ་རེད་ད། ཤེས་པ་ཐམས་ཅད་ཆོས་ཅན་ཟེར་བ་རེད་ད། རང་རིག་དང་རྫས་གཅིག་ཡིན་པར་ཐལ། ཤེས་པ་ཐམས་ཅད་རང་རིག་དང་རྫས་གཅིག་ཡིན་པར་ཐལ་རོ། ཤེས་པ་ཐམས་ཅད་རང་གི་ངོ་བོ་ལ་ཨ་ནི་རང་རིག་ལ་རྫས་གཞན། ཤེས་པ་ཆོས་ཅན་རང་རིག་ཆོས་ཅན།